བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་8་དང་། སྤྱི་ཟླ་10་པའི་ཚེས་17་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་གོ་ལའི་གནམ་གཤིས་འགྱུར་ལྡོག་དབང་གིས་རི་རྒྱུད་ས་ཁུལ་དུ་ཤུགས་རྐྱེན་ཇི་ཐེབས་ཀྱི་རྒྱལ་སྤྱིའི་ལྷན་ཚོགས་ཐོག་བོད་ནང་གི་འབྱུང་བའི་གནོད་འཚེ་སྐོར་གླེང་གནང་བའི་སྐོར་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གིས་རྒྱ་རིགས་འབྲེལ་མཐུད་པ་གསར་པར་བཅར་འདྲི་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། འཛམ་གླིང་ས་ཕྱོགས་གང་སར་གནམ་གཤིས་འགྱུར་ལྡོག་ཐེབས་བཞིན་ཡོད་པ་དང་། དེས་རྐྱེན་པས་རི་རྒྱུད་ས་ཁུལ་ཁག་ལ་ཤུགས་རྐྱེན་ཇི་འདྲ་ཐེབས་བཞིན་ཡོད་པའི་བརྗོད་གཞི་ཐོག་གི་རྒྱལ་སྤྱིའི་ལྷན་ཚོགས་ཐེངས་གསུམ་པའི་ཐོག་བར་ལམ་ནས་བོད་ནང་ཆུ་ལོག་སོགས་འབྱུང་བའི་གནོད་འཚེ་མང་དུ་ཕྱིན་ཡོད་པའི་གནད་དོན་སྐོར་གླེང་གནང་འདུག་དེ་ཡང་བལ་ཡུལ་རྒྱལ་ས་ཀཐ་མན་གྲུ་ནང་ཉེ་ལམ་ཕྱི་ཚེས་9་དང་10་བཅས་ཉིན་གྲངས་གཉིས་རིང་Kathmandu Institute of Applied Science ཞེས་པའི་ཚན་རིག་ཉམས་ཞིབ་བསྟི་གནས་ཁང་གི་གོ་སྒྲིག་འོག་གོང་ཞུས་ལྷན་ཚོགས་དེ་ཚོགས་གནང་ཡོད་པ་དང་། ལྷན་ཚོགས་སུ་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་མཉམ་ཞུགས་གནང་སྟེ། བོད་མཐོ་སྒང་ལ་གནམ་གཤིས་འགྱུར་ལྡོག་རྐྱེན་པས་ཤུགས་རྐྱེན་ཇི་ཐེབས་ཀྱི་བརྗོད་གཞི་དང་འབྲེལ། ཕྱི་ལོ་2016་ལོ་ནས་བཟུང་བོད་ནང་ཆུ་ལོག་དང་ས་རུད་སོགས་འབྱུང་བའི་གནོད་འཚེ་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐོར་དང་། དཔེ་མཚོན་གཅིག་ནི་ཕྱི་ལོ་2017་ལོར་ཇོ་མདའ་ས་ཁུལ་དུ་ཆུ་ལོག་ཤུགས་ཆེ་བྱུང་བའི་དོན་རྐྱེན་སྐོར་འགྲེལ་བརྗོད་གནང་ཞིང་། ཁོང་གི་ཉམས་ཞིབ་ལྟར་བྱས་ན། འབྱུང་བའི་གནོད་འཚེ་དེ་དག་གི་རྒྱུ་རྐྱེན་གཙོ་བོ་དེ་ཚ་དྲོད་དང་རླངས་པ་རྒྱས་བཞིན་པའི་དབང་གིས་ཡིན་པ་གསུངས་གནང་འདུག་མུ་མཐུད་བསྟན་པ་རྒྱལ་མཚན་ལགས་ཀྱིས་འབྱུང་བའི་གནོད་འཚེ་དེ་དག་ཤུགས་ཆེ་རུ་འགྲོ་བའི་རྒྱུ་རྐྱེན་ཁག་ཅིག་ནི། འབྲོག་སྡེ་གྲོང་ཁྱེར་ཅན་དུ་འགྱུར་བའི་སྲིད་བྱུས་དང་། སའི་གནས་བབ། རྒྱུ་ཆ་ཞན་པའི་ཁང་པ་བཟོ་སྟངས། གནམ་གཤིས་ཀྱི་གནས་སྟངས་གསར་པར་གོམས་འདྲིས་བྱ་རྒྱུའི་རྒྱུས་མངའ་མེད་པ་བཅས་ཡིན་པ་གསུངས་གནང་འདུག་རྒྱ་ནག་གཞུང་ནས་འབྲོག་པ་གྲོང་ཁྱེར་ཅན་དུ་བསྒྱུར་བའི་སྲིད་བྱུས་འོག་བོད་ཀྱི་རི་རྒྱུད་ས་ཁུལ་དང་། ལྷག་པར་ཆུ་དང་གཙང་པོའི་མཐའ་དང་། གཡང་གཟར་པོ་སོགས་སུ་འཛུགས་སྐྲུན་ལས་གཞི་ཚད་མེད་སྤེལ་བཞིན་ཡོད་པ་མ་ཟད། དམིགས་བསལ་ཆར་དུས་སྐབས་སུ་འཛུགས་སྐྲུན་ལས་གཞི་གྲུབ་ཚར་མེད་པ་དེ་དག་ལས་ས་རུད་ཀྱི་དོན་རྐྱེན་འབྱུང་བཞིན་ཡོད་ཅེས་ཁོང་གིས་གསུངས་གནང་འདུག་དེ་བཞིན་རྒྱ་ནག་གཞུང་ནས་མང་ཚོགས་དང་སྲིད་གཞུང་གི་ལས་བྱེད་ཁྲོད་ལ་གནམ་གཤིས་འགྱུར་ལྡོག་གི་གནོད་འཚེ་སྐོར་གོ་རྟོགས་མ་སྤེལ་བར་སྐྱོན་བརྗོད་གནང་བ་དང་། ཕྱོགས་མཚུངས་བོད་ནང་གི་བོད་མི་རྣམས་ལ་གཙོ་བོ་གནམ་གཤིས་འགྱུར་ལྡོག་ལ་གོམས་འདྲིས་གནང་དགོས་པ་སོགས་གསུངས་གནང་འདུག་མཐའ་དོན་བསྟན་པ་རྒྱལ་མཚན་ལགས་ཀྱིས་གལ་ཏེ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་གདོང་ལེན་དང་དེ་དག་གོམས་འདྲིས་བྱེད་མ་ཐུབ་ཚེ། དེང་སྐབས་བལ་ཡུལ་ནང་འབྱུང་བཞིན་པའི་དཀའ་ངལ་དེ་བཞིན་བོད་ནང་འབྱུང་རྒྱུའི་ཉེན་ཁ་ཡོད་སྐོར་ཡང་གསུངས་གནང་འདུག་གཤམ་ལ་ཉེ་ལམ་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བསྐོ་གཞག་གནང་བའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ལ་བཅར་འདྲི་ཞུས་པ་དེ་གཟིགས་འབུལ་ཞུ་རྒྱུ་ཡིན། ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་མཁྱེན་གསལ་ལྟར། ཉེ་ལམ་བསྐོ་གཞག་བྱུང་བའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་དང་ལྷན་དུ་འདུག་སེ་བཅར་འདྲི་ཞུ་བཞིན་ཡོད། ཨ་ནི་ཐོག་མ་དེ་ལ་ཚུལ་ཁྲིམས་རྒྱ་མཚོ་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས། ངའི་དྲི་བ་དང་པོ་དེ་དེ་ཡིན། ད་ཚུལ་ཁྲིམས་རྒྱ་མཚོ་ལགས་ཨ་ནི་ཉེ་ལམ་འདུག་སེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པར་བསྐོ་གཞག་བྱུང་བ་དེ་ལ་མྱོང་ཚོར་ག་འདྲ་བྱུང་ཡོད་ན། ནི་ཐོག་མའི་མྱོང་ཚོར་དེ་དེ་རེད། འདི་ཏིག་ཞེད་སྣང་དང་ནི་སྤོབས་པ་དང་གདེང་ཚོད་མ་རྙེད་པའི་ཚོར་བ་ཞིག་བྱུང་སོང་། ག་རེ་བྱས་བྱས་ལབ་ཡིན་ན། སོ་སོ་ལོ་ཆུང་ཆུང་བྱས་འདིའི་སྒང་ལ་ཡ་འདི་ལས་འགན་ལྗིད་པོ་ཞེ་པོ་ཅིག་ཡིན་པ་ཡིན་དུས་ནི་ལས་འགན་འདི་སྒྲུབ་ཀྱི་ཡོད་མེད་སྒང་ལ་ཡ་སྤོབས་པ་མ་རྙེད་པ་དང་དེ་འདྲ་ཅིག་གི་ནི་ད་ཞེད་སྣང་གི་ཚོར་བ་བྱུང་སོང་། ཡིན་ནའི་ཕྱོགས་གཞན་ཅིག་ནས་བསམ་བློ་བཏང་དུས་ད་འདས་པའི་ལོ་8-9་ཙམ་རིང་ག་ལ་ཡ་ཨ་ནི་ཀུན་དགའ་ལགས་ཀྱི་ཕྱག་གཡས་པ་ནང་བཞིན་བྱས་ད་རྒྱ་རིགས་འདུ་འཛོམས་ཀྱི་ཚོགས་འདུ་ག་འདྲ་ཅིག་ཡིན་པ་ཡིན་ནའི་ལས། ཀུན་དགའ་ལགས་ཀྱིས་ད་ག་དུས་ནས་ལས་རོགས་པ་བྱས་བྱས་ཨ་ནི་དེ་འདྲས་བྱས་འགྲོ་བའི་ཉམས་མྱོང་ལབ་ནས་མི་འདུག་དེ་འདྲས་ཡིན་དུས་ད་རྒྱ་རིགས་མང་པོ་ཅིག་ལ་ཡ་རྒྱུས་མངའ་ཡོད་པ་འདྲ་ག་ལ་གང་འཚམ་གྱི་རྒྱུས་མངའ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་གཞི་ལ་བཞག་བྱས་ཨ་ནི་ད་རིང་དེ་ཡ་བཀའ་ཤག་གིས་ཨ་ནི་ལོ་ཆུང་ཆུང་ཅིག་ལ་ཡ་དམིགས་བསལ་གྱི་ལས་འགན་ལྕི་པོ་དེ་འདྲས་ཅིག་གི་ཐག་གཅོད་དེ་འདྲས་ཅིག་གནང་བའི་སྐབས་ལ་ཡ་ཨ་ནི། ག་རེ་ལབ་དགོས་རེད། ད་ང་རང་ཚོའི་རྩ་དོན་ལབ་དགོས་མ་རེད། རྩ་དོན་དེ་མུ་མཐུད་ཅིག་གནས་དགོས་ཡ་ལ་ཡ་གཞོན་སྐྱེས་དེ་ཚོའི་ནང་ནས་ཡིན་གཅིག་མིན་གཅིག་མི་སྣ་ཐོན་དགོས་ཡ་དེ་འདྲ་ཅིག་ལ་ཡ་དགོངས་ཡོད་རེད་བསམ་དུས་ཨ་ནི་ཡང་སོ་སོ་ཡིན་པ་ཡིན་ནའི་ལས་སྤོབས་པ་རྙེད་ཡ་ད་ཨ་ནི་བཀའ་འདྲི་ཞུ་དགོས་ཡོད་པ་ཡིན་ནའི་ལས་ད་ལྟ་ང་རང་ཚོའི་ཨ་ནི་རྒན་རབས་པ་རྣམ་པ་དེ་འདྲ་མུ་མཐུད་ཅིག་ཞུ་ཡོད་པ་ཡིན་དུས་དེ་ཚོའི་ཆ་ནས་བསམ་བློ་བཏང་ཡོང་དུས་ཡང་སྤོབས་པ་རང་བཞིན་གྱིས་རྙེད་ཡོང་ཡ་དེ་འདྲ་གི་ཚོར་སྣང་བྱུང་སོང་། ཨ་ནི་ངས་དྲི་བ་གཉིས་པ་དེ་འདི་གཅིག་ཞུ་དགོས་བསམ་སོང་། ད་ཁྱེད་རང་སྔོན་མ་ཆུང་དུས་ཨ་ནི་ག་པར་ཡོད་མེད་དང་། ད་ག་ནང་བཞིན་གྱི་སློབ་གྲྭ་ག་པར་འགྲིམས་ཡོད་མེད་དང་། ད་ག་ནང་བཞིན་མཐོ་སློབ་ག་པར་འགྲིམས་ཡོད་མེད་དང་། སོ་སོ་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་བྱོས་ར། འོ་དེའི་སྐོར་ལ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་ཞུ། ལགས་སོ། ང་རང་ཆ་བཞག་པ་ཡིན་ན་ངའི་གཞི་རིམ་དང་འབྲིང་རིམ་གྱི་སློབ་གྲྭ་འགྲིམ་ས་དེ་བོད་ནང་ལོགས་ཡིན། ཨ་ནི་ལྷ་སར་ཡང་འགྲིམ་རྒྱུ་ཡིན། ཨ་ནི་ལྷ་ས་གཞི་རིམ་གྱི་སློབ་གྲྭ་དེ་ཨ་ནི་རྒན་འབུམ་སྒང་གི་སློབ་གྲྭ་རྗེ་འབུམ་སྒང་ལབ་ཀྱི་ར་རྗེས་ལ་ཡ། ཨ་ནི་ང་ལྷ་ས་སློབ་འབྲིང་དང་པོའི་ནང་འགྲོ་ཡིན། དེའི་རྗེས་ལ་ཡ་ང་ཚོ་ནང་མི་ཚང་མ་ལོག་རྒྱ་གར་ལ་ཡ་ བྲོས་བྱོལ་ཡོང་བ་རེད། བྲོས་བྱོལ་ཡོང་བྱས་ནས་སུ་ཇཱ་བོད་ཁྱིམ་སློབ་གྲྭའི་ནང་ལ་ཡ་སློབ་སྦྱོང་བྱེད་ཡ་གོ་སྐབས་རག་སོང་། སུ་ཇཱ་བོད་ཁྱིམ་སློབ་གྲྭའི་ནང་ལ་ཡ་སློབ་གྲྭ་འགྲིམས་བསྡད་པའི་སྐབས་ལ་ཡ་ཨ་ནི་ཕར་ཕྱི་རྒྱལ་འགྲོ་ཡག་གི་གོ་སྐབས་ཤིག་རག་བྱས་ན་ཨ་རིའི་ནང་ལ་ཡ་ཕར་ཕྱིན་ཚར་བའི་རྗེས་ལ་ཡ་ཨ་ནི་སློབ་འབྲིང་དང་མཐོ་སློབ་ཚང་མ་ལ་ནིའུ་ཡོག་ནས་བྱས་པ་ཡིན། ནིའུ་ཡོག་དང་གྲོང་ཁྱེར་སློབ་གྲྭ་ཆེན་མོའི་ཨ་ནི་སློབ་གྲྭ་ཆེན་མོའི་ཡ་གྱལ་ཡིན་པའི་བ་རུག་མཐོ་སློབ་ནས་མཐར་ཕྱིན་རྒྱུ་འདི་འདྲ་ཞིག་ཨ་ལས་ལགས་སོ་ལགས་སོ། ཨ་འདི་གཅིག་ཞུ་དགོས་བསམ་སོང་། ཁྱེད་རང་གི་ངོས་ནས་ད་རྒྱ་རིགས་འབྲེལ་མཐུད་པའི་གི་ལས་འགན་དེ་གལ་ཆེ་ལོས་ག་འདྲ་རེད་བརྩི་གནང་གི་ཡོད་ན། དེ་ཧ་ཅང་གལ་ཆེན་པོ་ཡིན་པ་ད་བཤད་མ་དགོས་པ་ཆགས་བསྡད་ཡོད་རེད། རྒྱ་རིགས་འབྲེལ་མཐུད་པའི་ལས་ཀ་དེ་ངས་ག་རེ་ཅིག་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལབ་ཡིན་ན་ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཡིན་པ། གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ཡིན་པ། གཉིས་ནས་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཨ་ནི་དབུ་མའི་ལམ་དེ་མུ་མཐུད་བྱས་ལག་བསྟར་དངོས་སུ་རང་བྱས་བྱས་ཨ་ནི་ད་ལྟ་ང་ཚོ་བྱེད་བཞིན་པའི་ཨ་ནི་ལས་ཀ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ད་རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཡག་ཟེར་ཡག་དེ་ང་ཚོ་བོད་ཀྱི་དཀའ་རྙོག་སེལ་དགོས་ཡག་གི་གཞི་རྩའི་གི་ལས་ཀ་འདྲ་བོ་དེ་རྒྱ་མི་རིགས་ལ་ཡ་སྐད་ཆ་བཤད་ནས་མ་བྱུང་ཨ་ནི་ཐབས་ལམ་གཞན་པ་མེད་པ་དེ་ད་ཧ་གོ་དགོས་ཡ་ཞིག་དེ་འདྲས་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ང་ཚོའི་ད་ལྟའི་ལབ་བཞག་པའི་ཨ་ནི་རྒྱ་བོད་འབྲེལ་མཐུད་པའི་ལས་ཀ་འདི་ད་ཧ་ཅང་གལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། འདི་གཅིག་ཞུ་དགོས་བསམ་སོང་། ད་ཉེ་ལམ་སྤྱི་ཟླ་10པའི་ཚེས་8ཉིན་མོ་ནས་ཨ་ནི་ཁྱེད་རང་འདུག་སེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ལ་འདུག་སེ་ལས་བཅར་ཞུས་གནང་འདུག་བ་ལ། དེ་ཡིན་དུས་ཙམ་པ་ད་ཁྱེད་རང་གི་ངོས་ནས་ད་ད་ལྟ་ནས་ཨ་ནི་བསམ་བློའི་གྲ་སྒྲིག་ག་འདྲ་རེ་ཞུས་ན། བསམ་བློའི་གྲ་སྒྲིག་ལབ་དང་ངས་གྲ་སྒྲིག་བྱེད་སྟངས་ལ་ཡ་ཕལ་ཆེར་གྲ་སྒྲིག་བྱེད་སྟངས་གཉིས་ཙམ་ཞིག་ཡོད་རེད་བསམ་གྱི་འདུག་དང་པོ་དེ་ཨ་ནི་ད་བསམ་བློའི་འཁྱེར་སོའི་སྒང་གི་གྲ་སྒྲིག་བྱེད་སྟངས་དེ། ལགས་སོ། བསམ་བློའི་འཁྱེར་སོའི་སྒང་གི་གྲ་སྒྲིག་བྱེད་སྟངས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས། ལས་ཀ་བྱེད་ཡ་ལ་ཡ་སྤོབས་པ་རྙེད་བྱས་ཨ་ནི་འདི་སྒང་ལས་ཀ་བྱེད་ཀྱི་ཡིན་བསམ་པའི་ད་གྲ་སྒྲིག་བྱེད་ཡ་ཞིག་ཡོད་ར། རེད། འདི་ད་སླེབས་བསྡད་ཡོད་བསམ་ཡ་ཞིག་ཡོད། ད་ལས་འཆར་སྒྲིག་སྟངས་སྒང་ནས་བཤད་པ་ཡིན་ན། ལས་འཆར་སྒྲིག་སྟངས་ཀྱི་གྲ་སྒྲིག་བྱེད་སྟངས་སྒང་ནས་བཤད་པ་ཡིན་ན་ད། ད་ལྟ་ལས་འཆར་ཞུས་ཚར་རྗེས་ཨ་ནི་བདུན་ཕྲག་གཅིག་འགོར་ཡོད་རེད། ཨ་ནི་བདུན་ཕྲག་གཅིག་འདིའི་ནང་ལ་ཡ། ད་ལྟ་འཆར་གཞི་བསྒྲིགས་བཞག་པ་འདི་གང་ལ་གང་འཚམ་ཞིག་བསྒྲིགས་བཞག་ཡོད་བསམ་ཡ་ཞིག་ཡོད། ཨ་ནི་ད་ལྟའི་ལས་འགན་དེ་མ་སོང་ནས་ད་ལྟ་རྒྱ་རིགས་འབྲེལ་མཐུད་པའི་གི་ལས་འགན་དེ་ཨ་ནི་རྒྱ་མི་རིགས་དང་ཨ་ནི་འདུག་སེ་འབྲེལ་བ་བྱེད་རྒྱུ་ཙམ་དུ་མ་ཟད་ཨ་ནི་ད་དུང་རྒྱ་མི་མི་རིགས་གསར་པ་དེ་འདྲའི་མཉམ་དུ་ལ་ག་ཚོད་ཐུབ་ཐུབ་ཀྱི་འབྲེལ་བ་བྱས་འདུག་སེ་ཡིན་དུས་ཙམ་པ་ལ་དེ་ལས་འགན་དེ་ལས་སླ་པོ་ཅིག་མེད་པ་སོང་ཙང་ཨ་ནི་ཁྱེད་རང་གི་ངོས་ནས་དེ་གདོང་ལེན་བྱེད་སྟངས་གདོང་ལེན་ད་བྱེད་སྟངས་ཟེར་ནས་འདྲ་གདོང་ལེན་ག་འདྲ་རེ་གནང་རྩིས་ཡོད་ན། ལགས་སོ། ནི་གདོང་ལེན་བྱེད་སྟངས་ལས་ད་གིན་ངས་ལབ་པ་ནང་བཞིན་གྲ་སྒྲིག་བྱེད་སྟངས་དང་གཅིག་པ་འདྲ་བོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་གདོང་ལེན་བྱེད་སྟངས་དེ་ལས་དང་པོ་བསམ་བློའི་འཁྱེར་སོའི་སྒང་གི་ཅིག་གདོང་ལེན་བྱེད་སྟངས་དེ་གནས་དགོས་ཀྱི་རེད་བསམ་གྱི་འདུག་འདི་ནས་ལས་ཀ་བྱེད་དོན་བྱེད་སྟངས་སྒང་ཆ་བཞག་པ་ཡིན་ན་ད་ཀུན་དགའ་ལགས་ཀྱིས་སྔོན་མ་ཕྱག་ལས་དཔེ་མ་སྲིད་པའི་ཡག་པོ་ཞེ་པོ་གནང་ཡོད་རེད། ད་དེ་ལས་ཀ་གནང་པའི་བརྒྱུད་བྱས་ད་ང་རང་ཚོའི་བྱང་ཨ་རིའི་ནང་ལ་ཆ་བཞག་པ་ཡིན་ན་རྒྱ་རིགས་བོད་དོན་སྒང་ལ་ཡ་མཁྱེན་རྟོགས་ཡོད་མཁན་དང་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་མཁན་ཧ་ཅང་གི་མང་པོ་ཆགས་བསྡད་ཡོད་རེད། དེ་དང་པོ་མེད་པ་ནས་ཡོད་པ་ཆགས། ཡོད་པ་ནས་ཨ་ནི་ང་ཚོ་རྒྱ་སྐྱེད་བཏང་བྱས་མང་པོ་ལ་ཆགས་བསྡད་ཡོད་རེད། ཨ་ནི་བྱས་ཙང་ད་ལྟ་ལས་ཀ་བྱེད་སྟངས་སྒང་ནས་ཨ་ནི་ངས་དབྱེ་བ་འདྲ་བོ་ཅིག་གཉིས་ལ་ཕྱེ་བཞག་ན་བསམ་གྱི་འདུག་དང་པོ་དེ་ང་ཚོ་ཡོད་བཞིན་པའི་འབྲེལ་ལམ་དེ་མུ་མཐུད་བྱས་ཉར་ཡག་ཅིག་དང་། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཡང་འབྲེལ་ལམ་གསར་པ་དེ་འབྲེལ་ལམ་གསར་པ་བཙུགས་ཡག་དེ། འབྲེལ་ལམ་གསར་པ་བཙུགས་ཡག་དེ་ལ་ཡང་ང་རང་ཚོའི་འབྲེལ་ལམ་ཡོད་བཞག་པའི་འབྲེལ་ལམ་ནང་ནས་ཡང་འབྲེལ་ལམ་གསར་པ་ཡོང་ཡག་ཅིག་དང་། ཨ་ནི་ཡང་འབྲེལ་ལམ་དེ་མིན་པ་ཡང་གསར་པ་འཚོལ་ཡག་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། ཀུན་དགའ་ལགས་ཨ་ནི་སྔོན་མ་བྱང་ཨ་རིའི་ནང་ཡོད་པའི་སྐབས་ལ་ཡ་ད་ང་ཚོ་སློབ་གྲྭ་ང་འདྲ་བོ་དེ་འདྲ་ཁ་ཤས་ཤིག་ང་ཚོ་ཁ་ཤས་ཤིག་ཡོད་རེད། ཨ་ནི་ང་ཚོ་ཁ་ཤས་ཤིག་ཨ་ནི་ཀུན་དགའ་ལགས་ཀྱིས་རོགས་པ་བྱས་བྱས་ཨ་ནི་སློབ་གྲྭ་ཁག་ནང་ལ་ཡ་དེ་འདྲ་གི་ཡང་རྒྱ་རིགས་དེ་འདྲ་དང་འབྲེལ་མོལ་བྱེད་ཡག་གི་དེ་འདྲ་གི་ལས་རིམ་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། དེ་འདྲ་ཡིན་དུས་དེའི་ལས་རིམ་དང་མ་བཟུང་ནས་ཡང་ང་ཚོའི་སློབ་གྲྭ་ཁག་ནང་ལ་ཡ་མཐོ་སློབ་ཁག་ནང་ལ་ཡ་ག་འདྲས་རྒྱ་སྐྱེད་བྱེད་དགོས་ཡོད་མེད་དེ་འདྲའི་སྒང་ལ་ཅིག་བསམ་བློ་ཅིག་བཏང་བཞིན་པ་ཡིན། ལགས་སོ། དེ་འདྲ་ཡིན་དུས་ལས་ཀ་བྱེད་སྟངས་འདྲ་བོ་ཅིག་ཕལ་ཆེར་དེ་འདྲས་བྱས་གདོང་ལེན་བྱེད་དགོས་མེད་འགྲོ་བསམ་གྱི་འདུག་ཨ་ནི་ད་ལྟ་གོང་དུ་བཅར་འདྲི་ཞུ་ས་དེ་ཨ་ནི་ཉེ་ལམ་བསྐོ་གཞག་བྱུང་བའི་ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཆགས་བསྡད་ཡོད། ཨ་ནི་ཚུལ་ཁྲིམས་རྒྱ་མཚོ་ལགས་ལ་ང་ཚོའི་བཅར་འདྲི་དང་ལེན་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་སྨན་རྩིས་ཁང་གི་ལེ་ཚན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ཀྱིས་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། གཤམ་གྱི་རྩིས་འབྲས་ནི། བོད་ཟླ་9པའི་ཚེས་9ནས་ཚེས་15བར་དང་ཕྱི་ཟླ་10པའི་ཚེས་18ནས་ཚེས་24བར་ཡིན། བདུན་ཕྲག་འདིར་ཚེས་ཆད་ལྷག་གང་ཡང་མེད། བདུན་ཕྲག་འདིར་ཚེས་ཆ་བཟང་བ་གཉིས་ཡོད། ཚེས་དཔྱད་གསང་བ་དང་པོ་དེ་བོད་ཚེས་10པ་ཕྱི་ཚེས་19རེས་གཟའ་པ་སངས་དེ་ཡིན། འོན་ཀྱང་ཉིན་འདིར་སྤྱིའི་གནམ་སྒོ་འཁེལ་བས་ཕན་ཚུན་གྲོས་བྱེད་ཡས་དང་། ཕན་ཚུན་ཚོགས་འདུ་འཚོགས་པ་སོགས་ལ་ངན་པ་ཡིན་པས་འཛེམ་དགོས། བདུན་ཕྲག་འདིར་ཚེས་དཔྱད་གསང་བ་གཉིས་པ་དེ་བོད་ཚེས་11ཕྱི་ཚེས་20རེས་གཟའ་སྤེན་པ་ཡིན། སྐབས་འདིར་འཕྲོད་སྦྱོར་བཟང་བས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། འོན་ཀྱང་ཉིན་འདིར་མགྲོན་གྱི་གནམ་སྒོ་འཁེལ་བས་ཁྱིམ་དུ་དགའ་བོ་གཉིས་པོ་མགྲོན་འབོད་བྱེད་པ་ཡིན་ན་ངན་པ་ཡིན་པས་འཛེམ་དགོས། བོད་ཚེས་14ལ་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་ཁྱིམ་ནས་མ་ཐོན་གོང་ལ་ཇ་ཚགས་ནང་ཆུ་བཙགས་ན་ངན་འབྲས་ཞི་བ་ཡིན། ལས་དོན་གལ་ཆེའི་རིགས་ཕྱོགས་བཟང་ལྷོ་སྟོད་ངོས་ལ་བལྟས་ནས་བསྒྲུབ་ན་བཟང་བ་ཡིན། གཞན་ཡང་གཟའ་འཁོར་འདིའི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་ནུབ་ལ་བལྟས་ནས་ལས་དོན་བསྒྲུབ་ན་ངན། རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་ཐུགས་རྗེ་གནང་།